House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཧ་ལོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ང་འདི་རྡོབ་རྡོབ་དཀར་པོ་ལབ་ཡོད། རྡ་རམ་ས་ལ་ནས་འདུག་སེ་ད་རྒྱ་གར་ལྷོ་ཕྱོགས་ལ་སླེབས་ཡོད། ཨ་ནི་ལྷོ་ཕྱོགས་སྦེལ་ཀོབ་ལ་གཞིས་ཆགས་གཞིས་བུ་རྙིང་པ་དང་པོ་ལ་ཡོད། ཨ་ནི་འདི་ཟིན་ད་ལྟ་ངས་དེ་ལ་ཡང་ང་ཚོ་གི་འདི་ཚུགས་ཡོད་རེད། ཧེ་ཚུགས་ཡོད་རེད། ད་ལོ་གསར་སླེབས་ཡོད་རེད། ཧེ་ལ་སོགས་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་དེ་ཨ་ནི་ང་ཚོ་རྒྱ་གར་སླེབས་ཡིན་པ། ཨ་ནི་འདི་ཧེ་དེ་ང་ཚོ་ཀུ་ཤུ་ལང་ཀ་ཚང་ས་ཆ་དེ་རེད། དེ་ཀུ་རུག་ཌི་སི་ཊིག་རེད། འོ་འདུག་སེ། ཨ་ནི་རྣམ་པ་ཟེར་རེ་གནང་འདུག་སེ། འོ་ཡ། འོ་འདུག་སེ། ད་འདུག་སེ་ལྟར་བྱ་ཨ་ནི་འདུག་སེ་བསྟན་བྱས་རྣམ་པ་ཧེ་ཁོ་ལ་ཟེར་བ་ཉོ་ཧ་ལས་ཀྱི་མང་པོ་ཟེར་རེད། འདི་འདུག་སེ་ད་དཔེ་མ་ཟེར་བ་ཞིག་ཡོད་རེད་སེ་ནམ། འོ་འདི་འདྲའི་སོ་ཞིག་ད་རེས་ཧེ་དེ་ལ་སོ་ཆགས་ཡོད་རེད། དུག་ལོག་བཙོང་ཡ་དེ་ཚང་མ་འདུག་ཨ། དེ་སྲིད་ན་དང་། འདི་ཀུ་ཤ་ལང་ཀ་ང་ཚོ་ད་ཧབ་ཏ་ཅིག་ལ་ཁྱེར་ཆུ་ལེ་རེད་ཧེ། Hello sir. ཨ་ཧ། ཊ་ཊ་བཱའི་བཱའི་ཀར་སར། ཨ་ཧ། ད་དུག་ལོག་ཉོ་འདི་སི། ཨོ་འདི་སི་ན། འདི་སྲིད་ན་དང་ཚང་མ་ཊ་ཊ་བཱའི་བཱའི་བྱེད་རོགས་བྱེད་ལབ་ཀྱི་འདུག་ཁོ་རང་ཚོ། ཨོ་འདི་སི་ཤེས། ཡ་དེ་དེ། ཨོ་འདི་སི། ཊོ་མ་ཊོ་དང་སབ་ཇི་དང་ཚང་མ་ཉོ་ཡ་འདུག་སེ་ན། ཨོ་འདུག་སེ་དེ་རིང་ཧེ་རེད། དེ་རིང་མར་ཀེཊ་སེ་སབ་ཇི་མི་འདི་གི་ཧེ་འགྲོ་ཆགས་པ་རེད། ས་མིང་མ་རྟག་པར་བྱོན། ད་དེ་རིང་འདི་མང་ང་འགྲོ་ཟེར་གང་ཡིན་ཟེར་ན་ལོ་གསར་སྐྱེལ་མཚམས་ཆགས་བསྡད་རེད་བ། འདི་ལ་ཉོ་ཆ་རྒྱག་ཡ་འདི་མང་ང་འགྲོ་བྱས། ད་ང་ཚོ་བོད་པ་དང་སྤྱི་བཏང་ཉོ་ཆ་ཤུགས་ཆེ་རུ་རྒྱབ་ཚར་ཡིན་ཟེར། ད་འདུག་སེ། दुपट्टा 100 केजी 100 रुपये, दुपट्टा 100 केजी 100 रुपये, पाइनएप्पल 100 रुपये कैरेट, पाइनएप्पल 100 रुपये कैरेट। མ་ས་ལ་འགྲོ་ཉོ་འདི་འདུག་མ་ས་ལ་དང་ཨ་ཅི་དང་འབའ་བ་དང་ག་རེ་ནི་འདུག་མ་ས་འགྲོ། འོ་ད་ཨ་ཁྲི་ཆ་བ་འདྲ་མ་རེ་ཉོ་ན་ཡང་འདི། འོ་འདི་ད་ཧེ་འགྲོ་ཆ་འགྲོ་ལ་འདི། དོ་སི་ན་ད་ད། ཤིང་ཏོག་དང་འདྲ་མ་འདྲ་ཉོ་དོ་དེ། རྒུན་འབྲུམ་དང་པ་པ་ཡ་དང་ཌྲེ་གོན་ཕུ་རུཊ་དང་སྣ་མིན་སྣ་ཚོགས་འདུག་འདི་གྲོ་ཞིམ་ཆུ་འཐུང་ས་རེད། ང་རང་ཚོ་ཚ་བ་སེ་ཡོད་ན་གྲོ་ཞིམ་འཐུང་ས་རེད་དོ། ད་ཧེ་མར་ཀེཊ་ད་རེས་གཟའ་མིག་དམར་ཧེ་མར་ཀེཊ་རེད་ཟེར། ད་རྣམ་པ་ཚོ་ལྷོ་ཕྱོགས་གཞིས་ཆགས་ཀྱི་སྦེལ་ཀོབ་རེད། ཤེས་ཡ། ད་ཕར་མ་ཉ་ཉོ་ས་ཞིག་ལྟ། ཉ་ཉོ་ས་ཞིག་བསྟན་གོ། ད་འདི་ཉ་ཉོ་ས་རེད་ས་ཆ། ཡ་ཉ་ག་འདྲ་འདུག་ཉ་སྐམ་པོ་རེད་ད། འདྲ་མ་འདྲ་ཡོད། ད་འདི་ཉ་སྐམ་པོ་སི་པེ་ཤལ་འདི་འདྲ་ཟེར་དམིགས་བསལ་གྱི་ཉ་ཡོད་རེད་བ། འདི་ཉ་སྐམ་པོ་བྱས་ནི་ཀིང་ཕི་ཤར་ཟེར་ད་ཨ་ནི་སྤྱིར་བཏང་གི་པོམ་ལེཊ་དང་ཨ་ནི་སྤྱིར་བཏང་ཤ་ད་ག་རེ་ཟེར་བ་རེད། ད་འདི་རུལ་ཡ་ཡོད་མ་རེད། པར་སེལ་ག་པར་བཏང་ནས་འགྲིག་གི་ཡོད་ས་རེད། པར་རུལ་ཡ་མེད་ཀྱང་ཚ་ངེར་རྒྱབ་ཚར་འདུག་བ། འདི་རུལ་ཡ་མེད་ཀྱང་ཨ་ནི་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ཨ་ནི་རྣམ་པ་ཚོ་མངགས་མཁན་ཡོད་ན་རྗེས་མ་འདུག་བ་ནས་ཉ་སྐམ་པོ་འདི་འདྲ་པར་སེལ་བཏང་དགོས་ཡོད་ཟེར་ན་འདི་འདྲ་བཏང་ཆོག་འདུག་བ། འོ་འདུག་ཞུ་ཡ་ཡིན། འོ་ཉ་དེ་འདི་པོམ་ལེཊ་དང་ནི་བང་ར་དང་འདྲ་མ་འདྲ་ཡོད་ས་རེད། དེ་ལས་ཉ་དེ་ཡག་པོ་ཞེ་དྲག་འདུག་ཉ་སྤྱིར་བཏང་པར་སེལ་བཏང་ཡིན་ན་ཡག་པོ་ཟེར། པར་སེལ་ཅིག་བཏང་བས་ན་ས་ཆ་གཅིག་ནས་གཅིག་ལ། འོ་འདུག་སེ། ལ། ད་འདི་མ་སི་ལ་ཚང་མ་འོ་འདུག་ཟེར། ཡ་ད་རྣམ་པ་ཚོ། ཡ་ད་འདི་སུ་ཡིན་ན། ད་ཚང་མ་སྟོན་ཚར་འདུག་རྣམ་པ་ཚོ། འོ་འདི་ཟེར། དུས་ཆེན་གཏོང་ས་རེད་པ། ད་དུས་ཆེན་གཏོང་ཡ། ཧེ་ལོ་བྷའི། एक मिनट। ये དུས་ཆེན་གཏོང་ཡ་མ་རེད། འོ་དེ། འོ་དེ། འོ་དེ་ལས་ཀྱང་། འོ་དེ། इसको दबाओ। नहीं, नहीं, ये लाल को दबाओ, लाल को। མེ་ལ་ལེ་མ་ཧེ་ཧེ་ལ་མེ་ལ་མ་ཧེ་ལེ་མ། ཨ་ཏེ་རོ་ཏོ་སོ་ཨ་རང་ཏེ་ཨོ་ཏོ་སོ་ལེ་ཡ་སོ་ལ། Okay. Everybody. Yeah. Come, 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 come.